རིག་པ་ནངས་པར་འཆི་ཡང་བསླབ། ཚེ་འདིར་མཁས་པར་མ་གྱུར་ཀྱང་། སྐྱེ་བ་ཕྱི་མར་བཅོལ་བ་ཡི། ནོར་ལ་རང་ཉིད་ལེན་པ་འདྲ། དེས་ན་ད་ད་བར་གི་ད་དུས་རབས་འདི་མཚོན་ཡོང་ན། ད་འཛམ་གླིང་ཧྲིལ་བོ་གི་ཐོག་ནས་དཔེ་ཀློག་འདི་མིའི་རིགས་ཀྱི་འཚོ་བ་གི་ཁྲོད་ནས་ད་མེད་དུ་མི་རུང་བ་དེ་མོ་ཞིག་གལ་ཆེན་ཟིག་རེད། དེ་ཡིན་ན་ད་རྒྱུ་མཚན་ཅི་རེད་ཟེར་ན། ད་མྱི་གི་འཚོ་བ་གི་ཁྲོད་ནས་དཔེ་ཀློག་ཡིས་སློབ་སྦྱོང་ཡིས། དེའི་འཕྲོ་ནས་ཡོན་ཏན་འདི་སྦྱངས་ཡོང་ན་མྱི་གི་རིག་པ་འདི་འཕེལ་རྒྱུ་དེ་ཧ་ལས་པ་གི་དེ་ཕན་པ་ཆེན་པོ་ཡོད་གི། དེའི་དོན་གི་མྱི་གི་འཚོ་བ་གི་ཁྲོད་ནས་དཔེ་ཀློག་འདི་མེད་མི་རུང་བ་ཟིག་རེད། ད་འཛམ་གླིང་ཧྲིལ་བོ་གི་སྒང་ང་ལྟ་རྒྱུ་ན་ར། རྒྱལ་ཁབ་དང་ཡང་ན་མི་རིགས་གང་ཡིན་ན། དཔེ་ཀློག་ལ་བརྟེན་ནས་ཡང་ན་ཡོན་ཏན་སྦྱངས་ཡིན་ར། རིག་པ་འཕེལ་ནོ་འདིའི་གོ་རིམ་གི་ཁྲོད་ནས་ད་འཛམ་གླིང་གི་མྱི་རིགས་དང་ཡང་ན་རྒྱལ་ཁབ་མང་ང་ཟིག་གོང་འཕེལ་ལ་འགྱོ་གོ་ནོ། སྔོན་ཐོན་ཅན་གི་རྒྱལ་ཁབ་གི་ཚད་འདི་འགྱོ་གོ་ནོ་འདི་ར་དཔེ་ཀློག་ར་སློབ་སྦྱོང་གི་ཁྲོད་ནས་ད། འདི་ཐོན་པའི་གྲུབ་འབྲས་ཟེར་ན་འདྲ། ལོངས་སྤྱོད་ཟེར་ན་འདྲ་འདི་མོ་ཟིག་རེད། ད་དུས་རབས་21པ་འདི་བོད་གི་མྱི་ལ་མཚོན་ནས་ཡོང་རྒྱུ་ན། རིག་གནས་དེ་ཆེན་པོ་དར་གོ་ནི་དེ་མོ་ཟིག་རེད། ཡིན་ན་ར་མི་རིགས་གཞན་པ་དང་རྒྱལ་ཁབ་གཞན་པ་ལ་བསྡུར་ན་འུ་ཆོ་དཔེ་ཀློག་ར་སློབ་སྦྱོང་ར་སློབ་གསོ་མྱངས་ནོ་འདི་ལ་ཁ་ནས་ད་རུང་བ་གི་ཞན་ཆ་ཆེན་པོ་ཟིག་ཡོད་གི་བསམ་གྱི་ཟིག་རེད། དེའི་རྒྱུ་མཚན་གི་ད། འདི་པེ་ཅིང་གི་སློབ་གྲྭ་ཆེན་མོ་གི་ནང་གི་དགེ་རྒན་ཆེན་མོ་བ་དེ་ཆན་ལི་ཤུན་ལྟ་བུ་ཟིག་ཡིན་ན། སློབ་གསོ་གི་གནད་དོན་གཙོ་བོ་དེ་མྱི་རྣམས་ཀྱི་དཔེ་ཀློག་མི་ཡིན་ནོ་དེ་རག་ལས་ཡོད་གི་དེ་ཟེར་ནོ་ངོ་མ་རེད། ད་ད་རུང་འདང་རྒྱབ་གི་རྒྱབ་གི་ད་ཆོ་སློབ་གསོ་ཡང་དག་གི་སློབ་གསོ་ལ་བརྟེན་ནས་ད་དང་སློབ་སྦྱོང་ཡེད་རྒྱུ་ར་རིག་པ་སྦྱང་རྒྱུ་དེ་ལ་བརྟེན་ནས་འཚོ་བ་རོལ་རྒྱུ་ར་ལས་དོན་སྒྲུབ་རྒྱུ་འདི་དག་ཞིག་ཁ་ཚ་དགོས་གཏུག་ཏུ་གྱུར་ཡི་བསྡད་ལོ་ནི། དཔེ་ཀློག་ཡེད་རྒྱུ་ར་སློབ་སྦྱོང་ཡེད་རྒྱུ་འདི་ཁ་ཚ་དགོས་གཏུག་ཏུ་གྱུར་ཡི་བསྡད་ལོ་ནི་དེ་མོ་གི་གནས་ཚུལ་རེད་བསམ་གི། ཡིན་ན་ར་ད་རུང་ཆོ་བ་གི་སྤྱིའི་ཆ་ནས་བཤད་ཡོང་ན་དཔེ་ཀློག་གི་ཐད་འདི་ནི་ངོ་མ་མི་འདང་གི། ད་སློབ་མ་ཟེར་རྒྱུ་མེད་གི། གཙོ་བོ་ངས་ལྟ་རྒྱུ་ན་ལྷག་པར་དུ་ད་ལས་གནས་སོ་སོ་ན་ཡོད་ནོ་གི་བོད་གི་སྐྱེས་ཕོ་མོ་ཁ་རྒན་གཞོན་སྐྱ་སེར་ཐམས་ཅད་གོ་ལ་དཔེ་ཀློག་ཡེད་རྒྱུ་ར་སློབ་སྦྱོང་ཡེད་རྒྱུ་འདི་འབྲེལ་བ་ཡོད་གི། དེ་མ་ཡིན་ན་ཆོ་ད་མི་རིགས་འདི་ཆོ་རིག་གནས་ཕུན་སུམ་ཚོགས་པ་ཟིག་ཡོད་རུང་ང་ར་འུ་ཆོས་འདི་བེད་སྤྱོད་ཐུབ་གི་མེད་ལེ་ཟེར་ན་འདྲ། འུ་ཆོས་འདི་འཛིན་སྐྱོང་སྤེལ་གསུམ་ཡེད་ཐུབ་གི་མེད་ལེ་ཟེར་ན་འདྲ། ད་ད་ཕྱི་ཉིན་གོང་ནས་ཞུ་གོ་ནོ། འཛམ་བུ་གླིང་གི་མི་རིགས་མི་འདྲ་བ་མང་ང་གི་བོད་གི་རིག་གནས་ར་བོད་གི་ཅ་ལག་དང་ཡོ་བྱད་ཐམས་ཅད་གོ་ར་ཞིབ་འཇུག་ཡེད་ད་བ་སི་སི་ལས་བཞག་གོ་གི་ར། ཡིན་ན་ར་ང་ཚོ་ནང་ལོགས་ནས་བཤད་ལས་ཡོང་ན་ད་རུང་བ་གི་ཉག་ཕྲ་ནས་དེ་ཕྱིར་གོ་ནི་རེད། ཅིག་སྟེང་ང་ཉམས་ཞིབ་ཆེན་པོ་ཡེད་ཐུབ་གི་མེད་ནི་དེ་མོ་གི་སྣང་ཚུལ་དུ་ཡོད་གི། དེ་ཡིན་ན་ད་ང་རང་གི་ཉམས་མྱོང་གི་ལ་ཁ་ནས་བཤད་ལས་ཡོང་ན། ད་དཔེ་ཀློག་འདི་མྱི་ཟིག་གི་འཚོ་བ་གི་ཁྲོད་ནས་བཤད་ལས་ཡོང་ན་མེད་མི་རུང་བ་ཟིག་ང་ཚོས་ད་ཕྱིར་གོ་སྤྱིའི་ངོས་ནས་བཤད་ལས་ཡོང་ན་དཔེ་ཀློག་ཡེད་རྒྱུ། སློབ་སྦྱོང་ཡེད་རྒྱུ། དེ་ནས་ཡང་དག་གི་སློབ་གསོ་འདི་ལ་རྒྱུད་ལས་བསྡད་བཏང་ངས། དུས་དང་རྣམ་པ་ཀུན་ཏུ་རྒྱུན་སྐྱོང་ངས་དཔེ་ཀློག་ཡིན་ན་མི་རིགས་ཀྱི་སྐད་ཡིག་འཕེལ་རྒྱུ་ར། དེ་འཕྲོ་ནས་རིག་གནས་གོང་འཕེལ་ལ་འགྱོ་རྒྱུ། སྤྱི་ཚོགས་ཀྱི་བྱང་ཚད་གོང་འཕེལ་ལ་འགྱོ་རྒྱུ་འདི་ཕན་པ་ཆེན་པོ་ཟིག་ཡོད་གི། དེ་ནས་མྱི་སྒེར་གྱི་འཚོ་བ་གི་ཁྲོད་ནས་བཤད་ཡོང་ན་དཔེ་ཀློག་ཡེད་གོ་ནོ་མྱི་དེ་རང་གི་འཚོ་བ་དང་རང་གི་མ་འོངས་པ་གི་མྱི་ཚེ་གི་རིན་ཐང་དུ་ལོན་རྒྱུ་དེ་ལ་ཡང་ཞིག་ད་ཕན་པ་ཆེན་པོ་ཡོད་གི། དེ་ཡིན་ན་ད་ང་རང་གི་བསམ་ན་དཔེ་ཀློག་ཟིག་ཡིན་ན་དགེ་རྒན་ཆ་བོ་ཡིན་ན་འདྲ། ད་མྱི་ཆེན་པོ་ཆ་ཡིས་ཅིག་ནམ་རྒྱུན་དུ་སློབ་མ་གི་ན་གཞོན་གི་སློབ་སྦྱོང་ཡེད་དགོས་གི་དཔེ་ཀློག་ཡེད་དགོས་ཟིག་དོན་དམ་པའི་རང་ཉིད་ལ་འབྲེལ་བ་གི། གཞན་ན་སྐུལ་མ་བཏང་རག་རང་གིས་ནས་འགོ་བཟུང་ཡེད་ག་ཡེད་ཀྱི་ན། ད་མྱི་མང་ང་ཟིག་གམ་ན་ཡོད་པ་གི་སློབ་མ་དང་ཡང་ན་ན་གཞོན་མང་ང་ཟིག་ཡང་ཤུགས་རྐྱེན་འདྲ་འདྲ་བཟོ་ཐུབ་ཀྱི་རེད། དེའི་དོན་གི་སྐྱ་སེར་ཕོ་མོ་རྒན་གཞོན་འདི་ཐམས་ཅད་གོ་གི་ཡང་དག་གི་སློབ་གསོ་དག་གཞི་ར་བཟུང་ངས་སློབ་སྦྱོང་ཡེད་རྒྱུ་ར་དཔེ་ཀློག་ཡེད་རྒྱུ་དེ་ད་ཁ་ཚ་དགོས་གཏུག་ག་གྱུར་རེ་ད་ནི་བཤོལ་དུ་མེད་ནོ་གི་ལས་ཀ་ཟིག་ང་ཚོ་མི་རིགས་འདི་ལ་མཚོན་ན་རེད་བསམ་གི། ད་ཞིག་རེད། དེ་འཕྲོ་ནས་རྒྱུ་མཚན་ཅི་རེད་ཟེར་ན་ད། ཅི་ཟ་མ་ཟ་གོ་ནོ་ད། ལུས་འཚོ་བྱེད་གོ་ཡང་ན་ལུས་རྒྱས་བྱེད་གོ་དེ་ཟ་མ་རེད་དྲ་ར། བསམ་བློ་རྒྱས་བྱེད་གོ་དེ་རིག་པ་རེད། དེ་དོན་གི་ཡོན་ཏན་སྦྱང་གོ་ནོ་དེ་ད་ཅི་ངས་གོང་ནས་བཤད་གོ་ནོ་ང་རང་གི་ཉམས་མྱོང་གི་ལ་ཁ་བཤད་དེ་ཡོང་ན་ད། ཡོན་ཏན་སྦྱང་ནོ་ར་མ་སྦྱང་ནོ་གི་མྱི་གཉིས་ཀ་བསྡུར་ཡོང་ན། ད་ཁི་གཉིས་ཀ་བར་ན་ཁྱད་པར་ཆེན་པོ་ཟིག་ཡོད་གི། འཚོ་བ་རོལ་སྟངས། ལས་ཀ་ལས་སྟངས། བསམ་གཞིག་བཏང་སྟངས་འདི་ལ་ཁ་ནས་བ་གི་བར་ཁྱད་ཆེན་པོ་ཟིག་ཡོད་གི། དེ་ལྟ་ན་ད་དཔེ་ཀློག་ཡེད་རྒྱུ་གི་འདིའི་ཐད་ནས་ང་རང་གི་ཉམས་མྱོང་ད་ངས་ར་ད་བསམ་གི་ཡོད། ལོ་དུས་རབས་21པ་གི་ཚུན་ན། ད་རང་གི་འུ་ཟོ་བོད་གི་སྤྱི་ཚོགས་འདི་ནང་སྤྱིར་བཏང་གི་ར་སློབ་སྦྱོང་ཡེད་རྒྱུ། སློབ་གྲྭ་འགྲིམ་རྒྱུ། སློབ་གཉེར་ཡེད་རྒྱུ། ཡོན་ཏན་སྦྱང་རྒྱུ། དཔེ་ཀློག་ཡེད་རྒྱུ་འདི་ག་ལེ་ག་ལེ་ཕྱིར་ར་དེ་ཟུར་སྐོར་རེ་ཆག་གོ་གི། དེ་ཞིག་དགའ་འོས་པ་ཟིག་རེད། ལྷག་པར་དུ་ཉེ་ལམ་ད་འུ་ཅོ་བོད་ནང་ལོགས་ནས་ཆ་ལས་ཡོང་ན་དཔེ་ཀློག་ཡེད་རྒྱུ་འདི་ཚ་ཚ་འུར་གི་དེ་མོ་གི་རླབས་ཟིག་འཕྱུར་ཡོང་གོ་གི། དེའི་མི་ཚད་གི་དཔེ་ཀློག་ཡེད་གོ་ནི་ངེས་པ་དོན་གི་དུས་ཚོད་ཐམས་ཅད་གོ་དཔེ་ཀློག་གི་སྟེང་ང་བསྟིམ་ཡེ་ར་ཡེད་གོ་ནི་དེ་མོ་ན་གཞོན་གི་སྐོར་ཟིག་ཡོད་གི། དེའི་ཉེ་འགྲམ་གི་མྱི་མང་ང་ཟིག་ཡང་འདི་ཤུགས་རྐྱེན་ཆེན་པོ་བཟོ་གི་ཡོད་གི། དེ་ཡི་སྟེང་ན་ད་སྤྱིར་བཏང་གི་ར་དེ་རེད། སློབ་གྲྭ་ཟིག་མཚོན་ནས་ཡོང་རྒྱུ་ན་དགེ་རྒན་རྣམ་པ་གི་ཐོག་མར་དགེ་རྒན་རྣམ་པ་གི་དཔེ་ཀློག་ཡེད། དེ་ནས་སློབ་མ་ལ་དཔེ་ཀློག་ཡེད་རྒྱུ་གི་འདི་ཁ་ཕྱོགས་བསྟན། དེ་ནས་སློབ་མ་གི་དཔེ་ཀློག་ཡེད་གོ་ནོ་གི་གོ་རིམ་གི་ཁྲོད་ནས་དགེ་རྒན་ཁིར་གེ་ནང་ང་ཞུགས་ཡེད་དུས་ན་ད་སློབ་མ་དེ་ར་དང་ལེན་ཡེད་ནོ་ར་སློབ་མ་དེ་ལ་ཤུགས་རྐྱེན་བཟོ་ཐུབ་ནོ་དེ་ཧ་ལས་པ་གི་དེ་དགེ་མཚན་ཡོད་གི། དེ་མི་ཚད་གི་དགེ་རྒན་རང་ཉིད་ལ་ཐོན་ནས་ཡོང་ན་ར་གོང་འཕེལ་ཟིག་རེད་བསམ་གི། དེ་ཡིན་ན་ད་དུས་ཚོད་གི་སྒང་ནས་བཤད་ལས་ཡོང་ན་ད་དཔེ་ཀློག་ཡེད་རྒྱུ་འདི་ཚེ་གང་གི་དོན་དག་ཟིག་རེད། མྱི་ཚེ་ཧྲིལ་བོ་གི་དོན་དག་ཟིག་རེད། དེ་ཅང་སློབ་གྲྭ་འགྲིམ་གོ་ཚེ་སུ་དཔེ་ཀློག་ཡེད་རྒྱུ་ཟིག་ར། དེ་ནས་ད་ལས་ཀ་ཞིག་བཏང་ན་དཔེ་ཀློག་ཡེད་མི་དགོས་རྒྱུ་ཟིག་ཡང་ན་དཔོན་ས་ཐོབ་སོང་ན་དེ་དཔེ་ཀློག་ཡེད་མི་དགོས་རྒྱུ་ཟིག་དེ་འདྲ་མ་རེད། ད་ད་བར་གི་དུས་རབས་འདི་སྤྱིར་བཏང་གི་བཤད་ལས་ཡོང་ན་རིག་པ་གི་དུས་རབས་ཟིག་ར། འདི་དེ་ཟེར་གོ། ཡོན་ཏན་གི་དུས་རབས་ཟིག་ཡིན་ནོ་དོན་གི་མྱི་གི་འཚོ་བ་སྒེར་གི་འཚོ་བ་ཡིན་ན་འདྲ། གཞུང་གི་འཚོ་བ་ཡིན་ན་འདྲ། གང་དང་གང་ཡིན་ན་ར་རིག་པ་ལ་བརྟེན་ནས་འཚོ་བ་རོལ་དགོས་ནོ་རྒྱུ་མཚན་གི། དུས་གི་ངོས་ནས་བཤད་ལས་ཡོང་རྒྱུ་ན་ངས་ལྟ་རྒྱུ་ན་ད་སློབ་སྦྱོང་ཡེད་རྒྱུ་ར་དཔེ་ཀློག་ཡེད་རྒྱུ་འདི་ཚེ་ཧྲིལ་བོ་ཟིག་གི་དོན་དག་རེད། དེ་ནས་ཡུལ་གི་ངོས་ནས་བཤད་ལས་ཡོང་རྒྱུ་ན་ག་ས་གང་དུ་དཔེ་ཀློག་བྱ་དགོས་གི། ད་དཔེ་འཇོག་རྒྱུ་ན་དེ་རིང་གི་སློབ་ཁང་འདི་དཔེ་ཁང་འདི་ལྟ་བུ་ཟིག་ཡིན་ན་ར་བ་གི་ང་ད་ཁྱིམ་མ་ཐོན་ནས་ར་ཞིག་ཧ་ལས་པ་གི་སྐྱིད་པོ་གི་སྣང་བ་དེ་མོ་ཟིག་ཡོད་གི། ད་ད་བར་ཞིག་ག་ལེ་ག་ལེ་ན་གཞོན་གི་ཟིན་ན་འདྲ། ལོ་50 60 ལོ་50་གི་ཚུན་ནས་བུད་ལས་ན་གཞོན་སོ་སོ་གི་འཚོ་བ་རོལ་སྟངས་ར་དཔེ་ཀློག་ཡེད་རྒྱུ་ར་འདི་ཐམས་ཅད་གི་ཁོར་ཡུག་དེ་རང་གི་རང་གིས་བསྐྲུན་དགོས་ནོ་དེ་ར་དེ་ཞིག་གི་གོང་འཕེལ་ལ་ཡ་མཚན་འགྱོ་གོ་ནི་དེ་མོ་ཟིག་རེད། གཅིག་དེ་རེད། དེ་འཕྲོ་ནས་ད་དམིགས་ཡུལ་གི་སྒོ་ནས་བཤད་ཡོང་ན་ད་ཨོ་ལེ་འདི་ད་དཔེ་ཀློག་བྱ་རྒྱུ་གི་ཐད་ནས་ཆོ་མྱི་སོ་སོ་ལ་སོ་སོ་མི་འདྲ་གི། ད་རང་གི་ལས་ཀ་གི་གནས་དེ་ཁོར་ཡུག་གི་གནས་བབ་ལ་སོགས་པ་གི་དེ་འདི་དཔེ་ཀློག་ཚང་མ་གི་བརྒྱ་ཆའི་100་གི་བ་གི་དཔེ་ཆ་འདི་དག་གོ་འདི་ཚང་མ་གི་ལྟ་དགོས་ནི་དེ་མོ་ཟིག་མ་རེད། དེ་སློབ་མ་ཟིག་ན་སློབ་མ་ཁིར་གེ་ལ་ཡང་ལྟ་བྱ་དེ་དཔེ་ཀློག་ཡེད་གོ་ན་ཁིར་གེ་ཡང་འོས་དང་འཚམ་པའི་དེ་མོ་ཡོད་གི། དེ་ནས་ཡང་ལས་གནས་སོ་སོ་ན་ནོ་རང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 ་འཚམ་ནོ་གི་དཔེ་ཆ་ར་དཔེ་ཀློག་ཡེད་ཐུབ་ཏུ་ཡོད་གི། གཅིག་དེ་རེད། དེ་འཕྲོ་ནས་ད་སྤྱིའི་ཆ་ནས་བཤད་ལས་ཡོང་ན་ཡང་ཐུན་མོང་གི་གཅིག་ཡོད་གི། ཐུན་མོང་གི་གཅིག་ཡོད་ནོ་ངས་ལྟ་གི་ན་ཐོག་མར་དམིགས་ཡུལ་དང་འཆར་གཞི་དེ་དགོས་གི། དམིགས་ཡུལ་གསལ་བོ་ཟིག་ཡོད་ལས་དེ་འཕྲོ་ནས་འཆར་གཞི་ཡང་དག་པ་ཟིག་ཡོད་ལས་དེ་ལ་བརྟེན་ནས་ད་དང་ད་ཐབས་ཤེས་བཙལ་དགོས་གི། ད་དཔེ་ཆ་ཟིག་ལྟ་ན་ར་ད་དཔེ་ཀློག་བྱ་ན་དེ་ཐབས་ཤེས་དགོས་གི་བསམ་གི། ད་ཐབས་ཤེས་དེ་དཔེ་འཇོག་རྒྱུ་ན་ལག་ལེན་ན་ཞུགས་རྒྱུ། དཔེ་ཀློག་ཡེད་ཞོར་ར་ལག་ལེན་ན་ཞུགས་རྒྱུ། དཔེ་ཀློག་ཡེད་ཞོར་ར་ཟིན་བྲིས་འབྲི་རྒྱུ། དཔེ་ཀློག་ཡེད་ཞོར་ར་བགྲོ་གླེང་ཡེད་རྒྱུ། དཔེ་ཀློག་ཡེད་ཞོར་ར་བསམ་གཞིག་གཏོང་རྒྱུ། འདི་ཐམས་ཅད་ཀོ་ངས་ལྟ་རྒྱུ་ན་ད་ཨ་ལོང་ལྟ་བུ་སྦྲེལ་བཞག་གོ་གི། དང་དཔེ་ཀློག་གི་ཆེད་དུ་དཔེ་ཀློག་ཡིན་ན་ད་རྒྱུད་ལ་ཤེས་བྱ་འབྱོར་རྒྱུ་ར་ཕན་པ་ཆེན་པོ་མེད་ཁི་ར། དེ་འཕྲོ་ནས་ད་ལྟ་ཡང་གཞན་ན་ཅི་ཟེར་གོ་ནི་རེད། སློབ་གསོ་གཏོང་བ་དང་ཡང་ན་གཞན་ན་སློབ་ཁྲིད་ལས་པ་ཡང་ན་གཞན་ན་བགྲོ་གླེང་ཡིན་པ་དེ་མོ་ཡིན་ན་ར་ད་ཐོག་མར་རང་གི་འཆར་གཞི་ཡོད་པའི་སྒོ་ནས་དམིགས་ཡུལ་གསལ་བོ་གི་སྒོ་ནས་ཐབས་ཤེས་བཙལ་ཡེ་ད་དང་དཔེ་ཀློག་ཡིན་ན་ལྷག་པར་དུ་ད་སློབ་མ་སློབ་གྲྭ་ཆེ་འབྲིང་གི་སློབ་མ་ཡིན་ན་ར་ཅིག་ཐབས་ཤེས་བཙལ་རྒྱུ་འདི་ཞིག་གལ་ཆེན་ཟིག་རེད་བསམ་གི། དེ་ན་ཐབས་ཤེས་དེ་གང་ནས་ཡོང་དགོས་ནི་རེད་ཟེར་ན་ངས་ལྟ་རྒྱུ་ན་དགེ་རྒན་གི་མཛུབ་སྟོན་ར་དགེ་རྒན་གི་སྣེ་ཁྲིད་དེ་རག་ལས་ཡོད་གི་བསམ་གི། དེ་ཞིག་རེད། དེ་འཕྲོ་ནས་ད་ནང་དོན་གི་བཤད་ལས་ཡོང་ན། ད་མང་ཆེ་བ་ང་ཆོ་ལྟ་བུ་ཟིག་ན་ད་རྩོམ་རིག་ར་ད་འདི་ཨོ་ལེ་རིག་ཚན་དེ་ལ་འབྲེལ་བ་ཡོད་ནི་རེད། དེས་ན་ད་སྤྱིར་བཏང་གི་ན་རྩོམ་རིག་གི་ཆེད་ལས་ཟིག་ཡིན་ན་ད་རྩོམ་རིག་རྐྱང་རྐྱང་དེ་ད་བཏང་ན་མི་ཆོག་གི། འཛམ་བུ་གླིང་གི་སྐད་ཆ་གི་སྒང་ནས་ར་ད་ལོ་རྒྱུས་དང་རྩོམ་རིག་འདི་ད་ཁྱིམ་གཅིག་གི་ཡིན་ནི་རེད་ཟེར་གོ་ནོ་ངོ་མ་ཡིན་ནི་རེད། ད་དེ་གི་ལོ་རྒྱུས་དང་མཚན་ཉིད་རིག་པ་དེའི་འཕྲོ་ནས་ད་མཛེས་རིག་པ་ད་རྩོམ་རིག་འདི་ཐམས་ཅད་ཀོ་གཅིག་ལ་གཅིག་བ་གི་ཨ་ལོང་ལྟར་གི་འབྲེལ་ལས་བཞག་ནས་གཅིག་གཅིག་ག་འབྲལ་མི་ཐུབ་ནས་གཅིག་གི་ནང་ང་གཅིག་སིམ་མི་བསྡད་ནས། དཔེ་འཇོག་རྒྱུ་ན་རྩོམ་རིག་གི་བརྩམས་ཆོས་ཟིག་ལྟ་ན་ངེས་པར་དུ་ཁྱེད་རྩོམ་རིག་གི་ལོ་རྒྱུས་དེ་ལྟ་དགོས་གི། རྩོམ་རིག་གི་ལོ་རྒྱུས་དེ་འཇོག་གི་ས་སོགས་ཀྱི་རྩོམ་རིག་གི་གཞུང་ལུགས་དེ་ལྟ་དགོས་གི། དེའི་དོན་གི་ད་རྩོམ་རིག་གི་གཞུང་ལུགས་དང་ལོ་རྒྱུས་དང་བརྩམས་ཆོས་ཆ་བོ་ཡང་གཅིག་གཅིག་ག་འབྲེལ་ལས་བཞག་ནི་ཟིག་རེད། དེ་མི་ཚད་གི་བོད་ནས་དེ་རྒྱལ་ནང་དེ་འཕྲོ་ནས་ད་འཛམ་བུ་གླིང་ད་ནུབ་ཕྱོགས་གི་འདི་རྩོམ་རིག་ར་ད་མཚན་ཉིད་རིག་པ་ཡིན་ན་འདྲ་ལོ་རྒྱུས་ཡིན་ན་འདྲ་འདི་ཐམས་ཅད་ཀོ་ཡང་གཅིག་གཅིག་ག་སྤྱི་ཚོགས་རིག་པ་ལ་སོགས་པ་འདི་གཅིག་ག་འབྲེལ་བསྡད་གོ། དེ་དོན་གི་གཅིག་ཕྱོགས་རིས་གི་ཅི་ཟེར་གོ་ནི་རང་གི་ཕྱོགས་རིས་གི་དགའ་ཕྱོགས་ཙམ་ཟིག་གི་ཆིག་རྐྱང་གི་ད་ང་རྩོམ་རིག་ག་དགའ་ནོ་གི་རྩོམ་རིག་གི་དཔེ་ཆ་ཁོ་ན་མ་གཏོགས་མི་ལྟ་ཟེར་ན་དེ་ས་རྒྱ་ཆོད་ཀྱི་མ་རེད། དེ་ཡིན་སུམ་ཟིག་མ་རེད་བསམ་གི། དེ་གཅིག་རེད། དེ་འཕྲོ་ནས་ད་ལྟ་བར་ཅིག་དཔེ་ཀློག་ཡེད་གོ་ནོ་སྒང་ནས་རེད། ད་དེ་རེད། སྤྱིར་བཏང་རྒྱ་ཡིག་ར་བོད་ཡིག་གཉིས་ཀ་ནི་ད་ལྟ་བར་ན་གཞོན་གི་ནང་ན་ དབྱིན་ཡིག་གི་ཐོག་ནས་ཡང་ན་མི་རིགས་གཞན་པ་གི་རྒྱལ་ཁབ་གཞན་པ་གི་ཡིག་རིགས་ཀྱི་སྒང་ནས་ད་དཔེ་ཀློག་ཡེད་གོ་ནི་ར་ཇེ་མང་ཇེ་མང་འགྱོ་གི་ཡོད་གི། དེ་ཞིག་གི་ཧྲ་གི། ཡིན་ན་ར་ད་རུང་ད་ལྟ་རྒྱ་ཆེན་པོ་མང་ང་ཡོད་ནི་དེ་མོ་མ་རེད། དེའི་རྒྱུ་མཚན་གི་ད་བར་འུ་ཆོ་མྱི་ལ་ལ་གི་བསམ་ཚུལ་གི་ནང་ནས་ད་རྒྱ་ཡིག་གི་དཔེ་ཆ་མི་ལྟ། ད་ཐད་ཀར་ཡང་མིན་ན་བོད་ཡིག་ག་ལྟ་རྒྱུ། བོད་ཡིག་གི་སྒང་ནས་མ་བལྟས་ན་ད་ཐད་ཀར་ཆི་གོ་ནི་རེད། མི་རིགས་གཞན་པ་གི་ད་ཆི་གོ་ཕྱི་ཡིག་གི་སྒང་ནས་ལྟ་རྒྱུ་དེ་ཟེར་གོ་ནི་རེད། དེ་ཡིན་ན་ར་ད་ད་རུང་མང་ང་ཟིག་གི་འཇོན་གི་མེད་གི། ད་མི་འཇོན་གི། མི་འཇོན་ན་ངེས་པར་དུ་ངས་ལྟ་རྒྱུ་ན་རྒྱ་ཡིག་གི་ཐོག་ནས་ལྟ་དགོ་ནོ་འདི་གཞིར་བཞག་རེད་བསམ་གི། རྒྱ་ཡིག་གི་སྟེང་ནས་ལྟ་ན་ར་ད་འཛམ་བུ་གླིང་གི་དཔེ་ཆ་ཟེར་ན་དག་ཞིག་རྒྱ་མཚོ་ཆེན་པོ་ཟིག་ཡིན་ནི་རེད། ད་དེ་ནང་ནས་གང་བལྟས་གང་བསྐྱུར་རེ་ཟེར་རྒྱུ་མེད་གི། ཡང་མིན་ན་ད་ཅིག་འདི་དག་གོ་འདི་ངེས་པར་དུ་ལྟ་དགོ་གི་ཟེར་དེ་མོ་ངེས་གཏན་ཟིག་ར་མེད་གི་ར། གང་ལྟར་ཀྱང་ད་ཞིག་ངས་གོང་ནས་ཞུ་གོ་ནོ་གི་ལྟར་གི་རང་གི་ལས་གནས་དང་གནས་བབ་དང་ཁོར་ཡུག་དང་རང་གི་ཆེད་ལས་ལ་སོགས་པ་འབྲེལ་བ་ཡོད་པའི་སྒོ་ནས་བལྟས་ན་འགྲིག་གི་བསམ་གི། ད་ང་མཚོན་ན། ད་སྔོན་ཆད་ནུབ་བྱང་མི་རིགས་སློབ་ཆེན་ནང་ནས་མཐར་ཕྱིན་ནས་དེ་ནས་དགེ་རྒན་ཡེད་ཁ་ཡེད། ག་རེ་ད་97གི་ལོ་ད་འདི་ནས་མཐར་ཕྱིན་ནི་རེད། ནས་99། 2000 2001དེ་རིང་ས་སོ་ང་འདི་པེ་ཅིན་དགེ་འོས་སློབ་ཆེན་ནང་ནས་ལོ་གཅིག་ག་བསྡད་ལ། སྐབས་དེ་དུས་ཟིག་གི་ད་དཔེ་ཀློག་རང་གི་ཚོད་གི་དཔེ་ཀློག་ཡེད་ཁ་ཡེད་ནི་ཡིན། ངི་གྲོགས་པོ་ཁ་ཤས་གི་ད་རྒྱུན་དུ་ངི་ཆོ་ཧར་སི་ར་ཁ་བརྡ་ཡེད་གོ་དུས་སུ་ཧར་སི་ར་དཔེ་ཆ་ངོ་སྤྲོད་ཡེད་དུས་འཕྲོ་ནས་དཔེ་ཆ་གཉིས་ཧར་སི་ར་སྟེར་གོ་ནི་རེད། དེ་ཡིན་ན་གྲོགས་པོ་ཟིག་གི་ང་དཔེ་ཆ་ཟིག་སྐབས་དེར་སུ་པེ་ཅིན་ནས་དཔེ་ཆ་ལྔ་ཉོས་བྱིན་ད། དཔེ་ཆ་སོ་སོ་གི་ང་ད་ངས་དེ་རྩོམ་གི་ནང་ན་ཡོད། དཔེ་ཆ་གི་རེ་རེ་གི་སྒང་ང་ཡི་གེ་རེ་བྲིས་དེ་གི་ང་བྱིན་ད། དེའི་སྐབས་དེར་ས་སོ་ངས་དཔེ་ཆ་དེ་ཐམས་ཅད་གོ་ཅིག་བལྟས། དེའི་རྗེས་ནས་ད་དཔེ་ཆ་མང་ང་བལྟས། ཡིན་ན་ར་སྐབས་དེ་རིང་ས་སོ་ཐོག་དང་པོ་ང་དཔེ་ཆ་དེ་ར་བློ་སྐྱེད་ཙི་གེ་ཟིག་བྱུང་རྒྱུ་གི་དེ་ད་གི་དཔེ་ཆ་དེ་གྲོགས་པོ་དེ་ང་ཉོས་བྱིན་ནོ་གི་དཔེ་ཆ་དེའི་ནང་ན་དེ་ཨུ་རུ་སུ་གི་སྙན་ངག་པ་བུད་མེད་ཙི་ག་ཨ་ཧ་མ་ཐོ་བ་ཟེར་གི་བུད་མེད་ཙིག་ཡོད་ནོ་དེའི་དཔེ་ཆ་དེ་ནང་ན་ཡོད་གི། ངས་དེ་རིང་ས་སོ་དེ་བལྟས། དེ་ཁ་ཚང་ང་དེ་སྙན་ངག་རེད། སྙན་ངག་ཁ་ཚང་ང་བལྟས་སོང་བ་ད་ང་དེའི་ནང་ནས་བློ་སྐྱེད་མ་ཚད་ཙི་གེ་ཟིག་སྤོབས་པ་ཟིག་ར་ལ་རྒྱ་ཟིག་བྱིན་བཏང་ད། དེ་ལ་རྒྱ་དེ་གང་གི་ལ་རྒྱ་རེད་ཟེར་ན། བུད་མེད་ཀྱི་ལ་རྒྱ། དེ་འཕྲོ་ནས་མིའི་རིགས་ཀྱི་ལ་རྒྱ། དེ་མོ་ཟིག་ཞིག་སྟོབས་ཤུགས་དེ་མོ་ཆེན་པོ་ཟིག་བྱིན་བཏང་ད། ད་མི་རྒན་ཚོ་ནས་ཡོང་ན་ད་ཨུ་རུ་སུ་གི་ད་ཆི་གོ་ནི་རྩོམ་རིག་གི་ཐད་ནས་བཤད་ཡོང་ན་གྲགས་ཆེ་ནི་དེ་གི་ཨུ་རུ་སུ་གི་ཟླ་བ་ཟིག་ད་དེ་མོ་གི་ཞིག་གི་མཚན་སྙན་དེ་མོ་ཡོད་ནི་དེ་མོ་ཟིག་རེད། དེའི་རྗེས་ནས་ད་རྒྱ་ཡིག་ག་བསྒྱུར་རེ་བཞག་ནོ་གི་རྒྱ་འགྱུར་མ་གི་སྒང་ནས་ད་ད་གི་བརྩམས་ཆོས་མང་ང་ཟིག་བལྟས། ད་དཔེ་འཇོག་རྒྱུ་ན་ད་གི་ཁ་ཧྥུ་ཁ་ཅན་གོ་གི་དེ་མོ་གི་སྒྲུང་རྩོམ་ར་ད་དེ་བརྩམས་སྒྲུང་ཟེར་གོ་གི། བརྩམས་སྒྲུང་ར་དེ་མོ་མང་ང་ཟིག་བལྟས། དེའི་རྗེས་ནས་ཨ་ལགས་དོར་ཞི་རིན་པོ་ཆེ་ཚང་གི་ཐེངས་གཅིག་ང་དེ་ད་ལམ་རིམ་ར་སྤྱོད་འཇུག་འདི་བལྟས་དུ་སོང་ངེ་ར། སྐབས་དེ་སོ་སོ་དེ་ད་ཅིག་ལྟ་མྱོང་བ་བལྟས་ནི་རེད། དེ་འཕྲོ་ནས་སྐྱེས་རབས་34ར་དཔག་བསམ་འཁྲི་ཤིང་ར་འདི་མོ་ཅིག་བལྟས། དེ་ཐམས་ཅད་གི་ནང་ནས་ད་རང་གི་ཚིག་རྩུབ་ར་རང་གི་བོད་གི་དེ་ཐ་སྙད་ར་མིང་བརྡ་འདི་ད་ཧ་ཅང་བ་གི་ཕུན་སུམ་ཚོགས་པ་རེད། དེའི་རྒྱུ་མཚན་གི་ད་ད་ཅི་ངས་གོང་ནས་ཞུ་གོ་ནོ་ར་ད་དཔེ་ཆ་ད་གི་བོད་གི་དཔེ་ཆ་དེ་རིགས་དེ་ལྟ་གྱིས་ན་ཞིག་གི་ཕན་པ་ཡོད་གི་ཟེར། དེ་འཕྲོ་ནས་ད་ད་རང་གི་ནང་ལོགས་ནས་བཤད་ཡོང་ན་ནང་བསྟན་གི་སྐོར་གི་དཔེ་ཆ་དང་དེ་འཕྲོ་ནས་གཞུང་ལུགས་གི་སྐོར་གི་ད་ལྷག་པར་དུ་ད་ལོ་རྒྱུས་ར་འདི་མོ་གི་ཐད་ནས་དཔེ་ཆ་ད་ཙི་གེ་ཟིག་མང་ང་བལྟས་ནི་ཡིན། དེ་ཡིན་ན་འོ་ལེ་ད་སོ་སོ་གི་ནང་ན་ད་སྙིང་བཅུད་ཕུན་སུམ་ཚོགས་པ་ཡོད་གི། དེ་ད་ཡོད་ཀྱི་རེད། དེ་ཡིན་ན་དེའི་ནང་གི་ད་ཕྱོགས་གླང་བ་གི་བརྩམས་ཆོས་ད་ད་བར་ངའི་ཡིད་ལ་ཁེ་རེ་མི་དྲན་གི་ར། ད་ཨ་ལེ་ད་གི་ཅ་མི་གི་རེད་ལ་ཟེར་ར་དེ་ཞི་ཡིན་ཟེར། དེ་ལ་སོགས་པ་དེ་འཕྲོ་ནས་ད་གི་ད་རྩོམ་པ་པོ་དེ་གང་རེད་དྲ་དེ་རྩ་པ་ཟེར་རྒྱུ་གི་ད་མྱི་ནག་ཟིག་གི་བྲིས་ནོ། འོ་དེ་ལ་སོགས་པ་ད་གྱི་ན་དེའི་ནང་ནས་རང་གི་ཆི་གོ་ནི་ད་མི་རིགས་གི་ལ་རྒྱ་ཟེར་ན་འདྲ། སྟོབས་ཤུགས་ཟེར་ན་འདྲ། སྙིང་སྟོབས་ཟེར་ན་འདྲ། འདི་སྐྱེད་ཀྱི་ཙིག་རེད་བསམ་གི། དེ་འཕྲོ་ནས་ད་འདི་དུས་རབས་21ལ་ལྟ་བ་ཟེར་ཏེ་ཕྱིར་ལྟ་བྱེད་པ་གི་དེ་མོ་གི་དཔེ་ཆ་ཟིག་ཡོད། ད་དེའི་ནང་ལྟ་རྒྱུ་ན་འུ་ཟོ་མྱི་འདི་ཙི་གེ་ཟིག་ཉེན་ཚབས་ར་ཅིག་ཆི་གོ་ནི་ལྷུང་ལྷུང་ང་བཏང་འཇོག་ནི་དེ་མོ། རྒྱུ་མཚན་ཆི་ཟིག་རེད་ཟེར་ན་དེའི་ནང་ནས་མིའི་རིགས་ཀྱི་འཚོ་གནས་ར་མིའི་རིགས་ཀྱི་ཁོར་ཡུག་འདི་ཆག་འཇིག་བྱུང་ངེ་འགྱོ་གོ་ནོ། དེ་མིའི་རིགས་རང་ཉིད་ཀྱི་ཟེར་ནི་ཡིན་ནོ་གི། འདི་ཁོར་ཡུག་ཡིན་ན་འདྲ། མཁའ་དབུགས་ཡིན་ན་འདྲ། དེ་ནས་ཟ་མ་ཡིན་ན་འདྲ། སྤྱོད་རྒྱུ་གི་དངོས་པོ་ཡིན་ན་འདྲ། འདི་ཐམས་ཅད་གི་སྒང་ནས་མིའི་རིགས་ལ་ཕྱིར་སྐོར་རེ་གནོད་པ་གཏོང་གོ་ནོ། ད་ས་ཆུ་མེ་རླུང་གི་འཇིགས་པ་ར་འདི། འདི་དེ་འཕྲོ་ནས་ཆི་གོ་ནི་འགྱུར་ལྡོག་ཆེན་པོ་ཟིག་དཔེ་ཆ་ཟིག་དེ་ར་ད་ཕྱོགས་གླང་བ་གི་ཡང་ཚན་རིག་པ་མང་ཟིག་གི་བྲིས་ནས་མཉམ་དུ་བྲིས་ནས་དེ་མོ་ཟིག་རེད། ད་སྐབས་དེ་དཔེ་ཆ་དེ་ཐམས་ཅད་གོ་ལོ་རབས་90བ་གི་སྟོད་དེ་མོ་བྲིས་ནི་རེད་དྲ་ར། ད་ཨོ་ལེ་ལོ་རབས་80་པ་དང་90་པ་གི་ནང་བྲིས་ནི་རེད་དྲ། ཕྱིར་སྐོར་རིས་དུས་རབས་21་པ་གི་ད་བར་ད་ཧ་ལམ་ལོ་20་འགོར་གོ། འདིའི་རིང་ལྟ་རྒྱུ་ན་ད་དཔེ་ཆ་དེ་སོ་སོ་གི་ནང་ན་བཤད་ལོ་ནོ་དེ་ད་ད་བར་གི་འུ་ཆོས་མྱོང་གོ་ནོ་གི་སྤྱི་ཚོགས་འདིའི་ནང་ནས་ཡང་ན། དེ་ཁོར་ཡུག་འདིའི་ནང་ནས་མྱོང་གོ་ནོ་འདི་ཐམས་ཅད་ཁོ་ད་བཤད་ལས་བཞག་གོ། ད་མ་འོངས་ལུང་བསྟན་གི་ཚིག་བཤད་ལས་བཞག་གོ། ད་སྔོན་ཆད་ཚོ་ན་ངས་དཔེ་ཀློག་དེའི་ཐད་དུ་ནས་དཔེ་ཆ་ཙི་གེ་ཟིག་ཁ་ཤས་ཟིན་ན་འདྲ། ཙི་གེ་ཟིག་ང་གི་ཚོགས་གི་ཙི་གེ་ཟིག་མང་ང་བལྟས་མྱོང་ང་། ད་དེ་འཕྲོ་ད་ཨོ་ལེ་ད་རང་གི་ཆེད་ལས་ར་རང་གི་དེ་ཕྱིར་དགོ་ནི་རེད། དགའ་ཕྱོགས་ཟིན་ན་འདྲ། ད་རྩོམ་རིག་གི་ལོ་རྒྱུས་རྩོམ་རིག་གི་བརྩམས་ཆོས་ད་འདི་རྒྱ་ཡིག་དང་བོད་ཡིག་གང་གི་ལ་ཁ་ནས་ར་ཅིག་ལྟ་དགོ་ནི་རེད།